ལྟ་དེ་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་བའི་དགེ་འདུན་པ་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་ཨ་ནི་ཕྱི་ལོ་2022ཕྱི་ཟླ་12པའི་ཚེས་27གྱི་ཉིན་མོ་ལ་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཨ་ནི་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ལ་ཨ་ནི་སི་རི་ལང་ཀ་དང་འབར་མ། ང་ཚོ་བོད་བརྒྱུད་ཀྱི་ཨ་ནི་ཆོས་ལུགས་བཞི་ཀའི་བླ་ཆེན་ཁག་ཚང་མ་དབུ་བཞུགས་ཐོག་ལ་ཨ་ནི་དབུ་འབྱེད་གནང་བའི་ལས་གཞི་གཅིག་དང་། ཨ་ནི་དེ་ནས་བརྩིས་པའི་ད་ད་ལྟ་བར་དུ་ལ་ཨ་ནི་ལོ་བཞི་འགྲོ་གི་ཡོད་རེད། ད་སྤྱིར་བཏང་གི་ཨ་ནི་ལས་གཞི་དེ་གི་ད་འགན་གཙོ་བོ་བཞེས་མཁན་དེ་ཨ་ནི་གོང་ས་མཆོག་གི་ལྷོ་ཤར་ཨེ་ཤི་ཡའི་ལས་ཁུངས་ཀྱི་འབྲེལ་མཐུད་པ་སྐུ་ངོ་སྦྱིན་པ་ལགས་དང་ཨ་ནི་ཝེ་ནི་ཁོང་རྣམ་པ་གིས་འགན་གཙོ་བོ་བཞེས་ནས་ལས་གཞི་དེ་གི་ཕྱག་ལས་གནང་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཨ་ནི་ལས་གཞི་ཐེངས་མ་བཞི་པ་དེ་རེད། ད་ད་ལོ་ཨ་ནི་ཐེངས་མ་བཞི་པ་གི་མཇུག་བསྡུ་ལ་ཉེ་བ་རེད། ད་ཨ་ནི་སྤྱིར་བཏང་ད་ལོའི་གི་ལས་གཞི་འགོ་བཙུགས་ཡས་དེ་ཨ་ནི་གནས་མཆོག་རྡོ་རྗེ་གདན་ནས་སྤྱི་ཟླ་12པའི་ཚེས་20ནས་འགོ་བཙུགས། ཨ་ནི་ཕ་གི་ལ་ང་ཚོ་ཉི་མ་གཉིས་ཀྱི་རིང་ལ་རྒྱལ་སྤྱིའི་གི་སྨོན་ལམ། པཱ་ལི་དང་ལེགས་སྦྱར་གྱི་སྨོན་ལམ་ཆེན་མོ་ཟེར་ནས་སྨོན་ལམ་ཅིག་ཚོགས། ཨ་ནི་སྤྱིར་བཏང་སྨོན་ལམ་དེ་ལ་ཡང་དཔེ་གྲུབ་འབྲས་ཡག་པོ་བྱུང་ཡོད་རེད། ད་དེ་སྨོན་ལམ་ཚོགས་པ་གཅིག་པུ་མ་ཡིན་པ་བྱས་ད་ང་ཚོ་གི་སྨོན་ལམ་གྱི་དགོང་དག་ཨ་ནི་ཆོས་ལུགས་པཱ་ལི་གི་ཆོས་བརྒྱུད་འཛིན་པ་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་གི་དམིགས་བསལ་གྱི་ཅིག་ཉམས་ལེན་པ་དང་མཁས་དབང་དེ་འདྲ་གདན་འདྲེན་ཞུས་ནས་ནང་ཆོས་ངོ་སྤྲོད་གནང་ཡ་བྱས། ནང་ཆོས་ངོ་སྤྲོད་གནང་བའི་ཁ་ཐུག་ལ་ཡང་དཔེར་ན་གསན་གཟིགས་གནང་མཁན་ཉན་མཁན་དེ་ལ་ད་གདུལ་བྱ་ལབ་དགོས་རེད། ཉན་མཁན་དེ་ལ་ང་ཚོ་གི་ཅིག་མཉམ་ཞུགས་གནང་མཁན་ཙམ་མ་ཡིན་པ་ལ་དེ་གི་སྐབས་ལ་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཕེབས་མཁན་གྱི་ཅིག་གནས་སྐོར་བ་ཡོངས་ལ་ཅིག་དེ་འདྲ་ཕན་ཐོགས་ཡོང་ཡ་ལ་སོགས་པའི་གི་དགེ་མཚན་ཆེན་པོ་དང་། དེ་ནས་ཝཱ་ར་ཎ་སི་ལ་བགྲོ་གླེང་བྱས། ཨ་ནི་ཉི་མ་གསུམ་གྱི་རིང་མཐོ་སློབ་ལ་བགྲོ་གླེང་བྱས། བགྲོ་གླེང་བྱས་པའི་ཁ་ཐུག་ལ་ཡིན་ན་ཡང་ཅིག་མཐོ་སློབ་ཀྱི་སློབ་ཕྲུག་མང་ཆེ་མཉམ་ཞུགས་གནང་ཡ་ལ་སོགས་པ་དང་། ཡང་ཅིག་དགེ་རྒན་རྣམ་པ་མཉམ་ཞུགས་གནང་ཡ་སོགས་པའི་གི་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་དེ་ནས་རྒྱ་གར་ལྷོ་ཕྱོགས་ལ་མར་ཕེབས་ནས་ཨ་ནི་གོང་ས་མཆོག་ཨ་ནི་མཇལ་ཁ་ཞུས། དེའི་ཁ་ཐུག་ལ་ཡང་ཅིག་ད་དགེ་མཚན་ཆེན་པོ་ཅིག་ག་རེ་བྱུང་ཡོད་ཟེར་ན། ཅིག་ད་གདན་ས་ཁག་དྲུག་གྲྭ་ཚང་། གདན་ས་ཁག་གསུམ་དང་གྲྭ་ཚང་དྲུག་དེ་ནས་ཅིག་རྒྱུད་གྲྭ་སྟོད་སྨད་རྣམ་རྒྱལ་གྲྭ་ཚང་། བཀྲ་ཤིས་ལྷུན་པོ། ར་སྟོད་ལ་སོགས་པའི་མཁན་རིན་པོ་ཆེ་ཚང་མས་ཀྱིས་ད་ལས་གཞི་དེ་ལ་དམིགས་བསལ་གྱི་རྒྱབ་སྐྱོར་གནང་གི་ཡིན་ཟེར་ནས་གོང་ས་མཆོག་སྐུ་མདུན་ལ་ཞལ་བཞེས་གནང་བས་མ་ཚད། ཨ་ནི་ཅིག་གྲྭ་ཚང་ཁག་གི་ཕྱག་མཛོད་རྣམ་པས་ཡང་ལས་གཞི་དེ་ལ་རྒྱབ་སྐྱོར་གནང་གི་ཡིན་ཟེར་ནས་ཅིག་ཆེ་མཐོང་ཆེན་པོ་གནང་ནས། དཔེར་ན་མཚན་རྟགས་བཀོད་ཡ་ལ་སོགས་པ་དེ་འདྲ་བྱུང་ཡོད་རེད། ད་གང་ལྟར་ལས་གཞི་དེ་མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་འདུག་ལས་གཞི་དེ་གི་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཅིག་དགེ་འདུན་གྱི་ཅིག་མཐུན་ལམ་ཡིན་ཡོད་ཚང་མར་ཕན་ཐོགས་ཆེན་པོ་འདུག་ཟེར་ནས་ཅིག་ཁོ་ཚང་མས་ཀྱིས་ཅིག་ཨ་ནི་དེ་ནས་རྒྱབ་སྐྱོར་གནང་སོང་། ཨ་ནི་དེ་ནས་ད་ལས་གཞི་དེ་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཕྱི་ཟླ་དང་པོའི་གི་ཚེས་15ནས་མཇུག་གྲུབ། དེ་ནས་ཕྱི་ཟླ་2པའི་ཚེས་1ནས་བྱས་ནས་ལས་གཞི་དེ་ཐའི་ལེན་ལ་འགོ་བཙུགས་རེད། ད་ཐའི་ལེན་ལ་འགོ་བཙུགས་པའི་ཁ་ཐུག་ལ་ཡང་ད་ལོ་དམིགས་བསལ་གྱི་ཅིག་ཨ་ནི་ལོ་དང་པོ་གཉིས་པ་གསུམ་པ་དང་མི་འདྲ་བ། ང་ཚོ་ཤིང་ནགས་དགོན་པ་ལ་འགྲོ་ནས་ཅིག་ཨ་ནི་སྤྱིར་བཏང་གི་གནས་བརྟན་འདུས་པའི་གི་ལུགས་ཟེར་ན་རེད། ཁོང་པཱ་ལི་གི་ཆོས་བརྒྱུད་འཛིན་པ་ཚོ་ལ་དྲན་པ་ཉེར་བཞག་སྐོར་སྒོམ་དེ་དཔེ་གལ་ཆེན་པོ་ཡིན་པ་ཚོ་ན། ཨ་ནི་ཤིང་ནགས་དགོན་པ་གི་ཕ་གི་ལ་སྒོམ་རྒྱག་ས་དེ་ལ་འགྲོ་ནས་ང་ཚོ་དམིགས་བསལ་གྱི་ཅིག་སྒོམ་དངོས་སུ་ཕེབས་ནས་སྒོམ་རྒྱག་ཡས་རེད། ཡང་ཕར་ཚུར་བགྲོ་གླེང་གནང་ཡས་རེད། དེ་འདྲས་ཀྱི་ཡང་ཅིག་ཉམས་མྱོང་དམིགས་བསལ་བ་བསགས་ཡས་དང་། ཨ་ནི་དེ་ནས་ད་ལོ་བེང་ཀོག་གི་རྒྱལ་ས་ལ་ཨ་ནི་ཐའི་གི་གོ་སྒྲིག་ཚོགས་ཆུང་PIA་གི་ཁོ་ཚོ་མཇུག་བསྡོམས་བྱེད་ས་ལས་ཁུངས་དེ་ལ་ཨ་ནི་ང་ཚོ་བོད་ཀྱི་ལོ་གསར་སྲུང་བརྩི་བྱས་རེད། ལོ་གསར་སྲུང་བརྩི་བྱས་པའི་ཁ་ཐུག་ལ་ཡང་ཅིག་ལོ་གསར་གྱི་སྲུང་བརྩི་བྱེད་ག་སླེབས་མཁན་ཐའི་ལེན་གྱི་མི་མང་ཕལ་ཆེར་500ཡས་མས་ཡོད་ས་དང་500སྒང་ལ་ཡོད་ས་དེ་འདྲ་ཅིག་མི་མང་མང་པོ་འདུ་འཛོམས་བྱུང་། ཨ་ནི་དེའི་ཁ་ཐུག་ལ་ང་ཚོ་ལོ་གསར་གྱི་ཅིག་སྲུང་བརྩི་ཞུ་བའི་ཁ་ཐུག་ལ་བླ་མ་མཆོད་པའི་ཚོགས་ཕུལ། ཨ་ནི་དེ་འདྲ་བྱས་ནས་ཡང་ཅིག་ལོ་གསར་གྱི་ངོ་སྤྲོད་རེད། ད་གང་ལྟར་དེ་འདྲས་ཀྱི་ཅིག་དགེ་མཚན་དང་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་ད་ད་རེས་ཀྱི་འདི་ཐེངས་བཞི་པའི་འདི་ནང་ལ་མཉམ་ཞུགས་བྱས་པའི་མྱོང་ཚོར་འདྲ་བོ་ཞུས་པ་ཡིན། ད་སྤྱིར་བཏང་རྒན་རྣམ་པ་ཚོ་འདི་གོང་ལ་ཞུས་ཚར་སོང་། དེ་ནི་སྤྱིར་བཏང་ཁ་སང་རྡོ་རྗེ་གདན་ནས་བྱས་ནས་ད་ད་ལྟ་བར་དུ་ཕལ་ཆེར་ཟླ་བ་གཉིས་རེ་གསུམ་རེ་ཅིག་ད་ཕལ་ཆེར་ཟླ་བ་གཉིས་ལྷག་ཙམ་འགྲོ་ཡོད་ཟེར། དེ་རིང་ལ་ད་ཐོག་མ་ང་ར་ག་རེ་ཟེར་དགོས་རེད། མྱོང་ཚོར་འདྲ་བོ་དེ་ང་ཚོ་ཝཱ་ར་ཎ་སི་ནས་དེ་ང་ཚོ་བསོད་སྙོམས་འགྲོ་ཡ་ཅིག་འདུག་དེ་དཔེ་མ་སྲིད་པའི་ད་ཐོག་མ་སོ་སོ་ཡིན་ན་དེ་ག་རེ་ཟེར་དགོས་རེད། ཅིག་མྱོང་ཚོར་འདྲ་བོ་ཟབ་མོ་འདྲ་བོ་ཅིག་བྱུང་རོ། དེ་ནས་ད་རྒྱ་གར་ནང་ལོགས་ད་གཅིག་པ་གཅིག་པ་འདྲ་བོ་རེད། ད་སྤྱིར་བཏང་བགྲོ་གླེང་དེ་ཚོ་ཡིན་ན། སྤྱིར་བཏང་གི་ང་ཚོའི་གདན་ས་འདྲ་བོ་དེ་འདྲ་ཡིན་ན་ང་ཚོའི་ད་བོད་བརྒྱུད་ནང་བསྟན་ཟེར་བ་ར་དེ་ཅིག་སོ་སོ་རྟགས་གསལ་བཏང་ཡ་དང་ཅིག་དེ་ཏོག་ཙམ་འབུར་དུ་ཐོན་པ་འདྲ་བོ་ཅིག་ཟེར་བ་ར་དེ་འདྲ་འདྲ་བོ་ཅིག་ཚོར་སོང་ར། ག་རེ་ཟེར་ན་ཁོ་ཚོས་གསུང་ཡ་དེ་དེ་ཡང་ཅིག་ཉམས་ལེན་དང་སྦྱར་ནས་ཅིག་མང་པོ་ཡག་པོ་གསུང་ཡ་འདུག་དེ་ཡིན་ནའང་དྲི་བ་བཏང་དུས་ཡང་ཏོག་ཙམ་ཡང་མཐའ་ཆོད་པ་འདྲ་བོ་ཅིག་གསུང་ཡ་མེད་པ་འདྲ་བོ་ཅིག་དེ་ཡང་ཙམ་ཡང་ང་ཚོའི་གདན་ས་དང་དེ་འདྲའི་གི་ཅིག་མཚན་ཉིད་རྩོད་ཡ་དང་དེ་ཚོ་ཅིག་དཔེ་མི་སྲིད་ཡག་པོ་འདུག་བསམ་སོང་འདྲ་ཅིག་དེ་འདྲའི་ར་ཚོར་བ་བྱུང་ར། དེ་ནས་ད་འདི་གི་སྤྱིར་བཏང་ཐའི་ལེན་གྱི་གྲྭ་བ་དེ་ཚོ་དཔེ་མི་སྲིད་པའི་ཉམས་ལེན་དང་ཅིག་འདུལ་བའི་ཀུན་སྤྱོད་དེ་ཚོ་དངོས་གནས་དྲང་གནས་ཧང་སང་ཡ་རེད་ཤག་ ང་ཚོའི་གདན་ས་དང་ང་ཚོའི་བོད་བརྒྱུད་ནང་བསྟན་གྲྭ་པ་དེ་ཚོ་དངོས་གནས་དྲང་གནས་ཁོ་ཚོ་མིག་དཔེ་ལྟ་དགོས་ཡ་འདྲ་ཅིག་རེད། དེ་ང་ཚོས་སྤྱིར་བཏང་བོད་པའི་གྲྭ་པ་ནང་སྐྲ་རིང་པོ་བཞག་མཁན་འདྲ་བོ་དང་དུག་ལོག་འདྲ་མི་འདྲ་གོན་ཡ་དེ་ཚོ་དཔེ་བཙོག་རོགས་འདྲ་བོ་དང་མ་འོངས་པ་དེ་འདྲ་བྱེད་རྒྱུ་ཡོད་ས་མ་རེད་བསམ་སོང་འདྲ་བྱས་སོང་ར། ཁོ་ཚོ་དེ་ནས་ཁོ་ཚོ་སྤྱིར་བཏང་ཞོགས་ཀས་ཡིན་ན་འདྲ་ག་རེ་ཡིན་ན་ཁོ་ཚོ་སྤྱིར་བཏང་དགོང་དག་ཁ་ལག་དེ་འདྲ་མཆོད་གི་མི་འདུག་ང་ཚོ་ཡང་དེ་དེ་ཚེ་ཟ་གི་ཡོད་ར། ད་ཡིན་ནའང་གང་ལྟར་ཀྱང་ཁོ་ཚོ་ཁ་ལག་ཟ་འོང་ཙང་དང་པོ་ནས་བྱིན་ལེན་འདྲ་བོ་ཅིག་བྱེད་ཀྱི་འདུག་དཔེ་མི་སྲིད་པའི་ང་ཚོའི་གདན་ས་ཡིན་ན་འདྲ་ག་རེ་ཡིན་དེ་ལག་ལེན་བསྟར་བ་དེ་སྟབས་མ་ཐུབ་པ་དེ་འདྲ་ཞིག་རེད་མི་འདུག་དེ་སྟབས་བདེ་བོ་རེད་འདུག་འདི་འདྲ་འདྲ་བྱས། དེ་དངོས་གནས་དྲང་གནས་ང་ཚོའི་ཆོས་འདུལ་བ་ན་གསུངས་བཞག་པ་ཅིག་དང་དེ་ནས་ལག་ལེན་ལ་སྟབས་བདེ་བ་ཅིག་འདུག་དེ་ང་ཚོའི་ལག་ལེན་སྟབས་མེད་པ་དེ་ཏོག་ཙམ་ཡང་ཐིག་ཤོར་འདྲ་བོ་ཅིག་མཐོང་སོང་ར། དེ་ནས་སྤྱིར་བཏང་ད་འདི་ནས་ང་ཚོའི་ནགས་དགོན་པ་ཟེར་ཡ་འདྲ་ཐེ་ལེན་འདི་ནས་ད་ལྟ་ལོ་ང་ཚོའི་དགོན་པ་གི་ཁོ་རང་ཚོའི་བགྲོ་གླེང་རེད། བགྲོ་གླེང་ལ་བྱས་ཡོད་རེད། དེ་ན་གཙོ་བོ་ཁོ་རང་ཚོའི་གྲྭ་པ་གི་ག་རེ་ཟེར་དགོས་རེད། འཚོ་བ་སྐྱེལ་ཐབས་ཟེར་དགོས་ར། འོ་དེའི་ཐོག་ལ་རེད། དེ་ཡང་ཙམ་པ་ཁོ་རང་ཚོ་དངོས་གནས་སྒོམ་ཉམས་ལེན་རེད། འདོད་ཆུང་ཆོག་ཤེས་ཚོ་དངོས་གནས་རང་ཧང་སང་ཡ་རེད་ཤག་འོ་དེ་ང་ཚོས་ཡང་ཅིག་དཔེ་ཆ་རྐྱང་རྐྱང་ཀློག་ཁ་ཤས་དེ་རྐྱང་རྐྱང་བྱས་བསྡད་ན་དེ་ཟེར་འགྲིག་ཡོད་ས་མ་རེད་བསམ། ང་རང་ཡིན་ན་ཅིག་ཚོར་བ་འདྲ་བོ་དེ་འདྲ་བྱུང་སོང་ར། དེ་ཡང་ཙམ་པ་ཁོ་ཚོ་དཔེ་སྒོམ་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ལ། དེ་ནས་ང་ཚོ་ཡང་ཅིག་སྒོམ་རྒྱག་མཁན་ཅིག་ཟེར་དུས་ཡང་ཅིག་ཆ་ཚང་ལ་ཅིག་ཤེས་མཁན་མེད་མཁན་འདྲ་བོ་ཆགས་འགྲོ་འདུག་སྒོམ་ཟེར་དུས་དམིགས་བསལ། འོ་དེ་ཡང་དེ་ཟེར་ང་ཚོ་ཡིན་ན་ཐིག་ཤོར་འདྲ་མཐོང་སོང་ར། དེ་ནས་ད་སྤྱིར་བཏང་འདི་སི་རི་ལང་ཀ་འདྲ་བོ་ཡིན་ན་ད་དངོས་གནས་སངས་རྒྱས་ཀྱི་དེ་ཚེམས་མཆེ་བ་ཟེར་བ་ར་དེ་གི་བསྡད་འདུག་དེ་རྒྱལ་ས་རྙིང་པ་དེ་ལ་འདུག་དངོས་གནས་དྲང་གནས་དེ་དང་། དེ་ནས་དེ་འདྲའི་གི་གནས་རྩ་ཆེན་པོ་ཞིག་འདུག་དེ་ཡང་ཟེར་བ་ང་ཚོའི་རྡོ་རྗེ་གདན་དང་ད་ལྟའི་ཡུན་ཙམ་མ་ཡིན་པ་ཅིག་དངོས་གནས་ཀྱི་ཅིག་དུས་ཚོད་ཡོད་མཁན་དང་ཅིག་པ་སེ་ཡག་པོ་ཡོད་མཁན་ཅིག་ཡིན་ན་སི་རི་ལང་ཀ་འདི་ངེས་པར་དུ་གནས་མཇལ་ཅིག་ཡོང་དགོས་པ་དེ་གལ་ཆེན་པོ་རེད་མཐོང་སོང་། དེ་ནས་ང་ས་སྐྱ་ཁྲི་འཛིན་ལས་ཁང་གི་བརྒྱུད་ནས། དེ་ནས་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་པ་གྱི་དགེ་འདུན་པའི་ཤེས་ཡོན་རྒྱུགས་ལེན་ལ་མཉམ་ཞུགས། དེ་ནས་ཐེངས་བཞི་པ་དེ་ལ་བྱེད་མཁན་ཞིག་ཡིན། ད་འདི་ལས་གཞི་འདི་ང་ཚོ་ནང་པ་སངས་རྒྱས་པ་ཅིག་ལ་མཚོན་པ་ཡིན་ན་ལས་གཞི་གལ་ཆེན་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་འདི་གཙོ་བོ་ནང་གི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བ་ཡོད་བསྡད་ཡ་ཅིག་འོ་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། དེ་ནས་དེ་ལ་དབུས་སྤུན་ཟླའི་གི་ཚུལ་དུ་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་གི་ཡང་འཐུས་མི། ད་ང་ཚོ་ཆོས་བརྒྱུད་རེ་གི་མི་སྣ་གཉིས་རེ་གསུམ་རེ་རེ་རེ་བྱས་ནས་དེ་འདྲ་བྱས་བཏང་གི་ཡོད་རེད། དེ་བཤད་དུས་འདི་གི་ལས་གཞི་ནི་ང་ཚོ་མུ་མཐུད་ནས་ད་དུང་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་འོ་ཆགས་བསྡད་ཡ་དེ་ང་ཚོ་ད་ལོ་ཉོ་ཡིན་ཐོག་ནས་བྲིས་བསྡད་ཡ་ཅིག་རེད། ད་དཔེར་ན་ཆ་ཁ་སང་རང་ལ་མཚོན་པ་ཡིན་ན་ང་ཚོ་ད་ཁོ་ཚོ་གནས་བརྟན་སྡེ་པའི་གི་ལུགས་སུ་འཛིན་པའི་དགེ་སློང་རྣམ་པ་ཚོ་དང་ང་ཚོ་ད་དེ་རིང་བར་དུ་འདི་བསྡད་རེད། ད་ཁོ་ཚོ་ཁ་སང་ནས་འགྲོ་དུས་མི་མང་པོ་ཅིག་དེ་ནས་ང་ཚོ་ཕར་ད་ཁ་གྲག་འགྲོ་དུས་མིག་ནང་ནས་མཆི་མ་ཤོར་ཡག་ད་བརྗོད་མི་ཤེས་པའི་ཚོར་བ་སླེབས་བསྡད་འགྲོ། དེ་ནས་མཉམ་དུ་འཛོམས་བསྡད་དུས་སྐབས་ཡིན་ན་ཡང་ཅིག་ཁོ་རང་ཚོ་ང་ཚོ་སྔས་མ་ལ་ལྟ་སྟངས་འདྲ་བོ་དང་ང་རང་ཚོ་ཁོ་ཚོ་ལ་ཕར་ལྟ་སྟངས་འདྲ་བོ་ཅིག་སྔས་མ་རེ་བྱས་པ་ཡིན་ན་ང་ཚོ་ཁོ་ཚོ་ལ་ཕར་ཅིག་མི་འགྲིག་པ་ལྟ་བསྡད། ཁོ་ཚོ་ང་ཚོ་ཚུར་མི་འགྲིག་པ་ལྟ་བསྡད་ཡ་འདྲ་བོ་ཅིག་དེ་འདྲ་བྱས་ལྟ་སྟངས་སྡུག་ཅག་བྱས་བསྡད་དེ་དེ་ཚོ་སེལ་ཐུབ་ཡ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་གཉིས་པ་ནི་ང་ཚོ་འདི་ཚོ་ད་ག་རེ་ཟེར་དགོས་རེད་གོ། ང་རང་ཚོ་གི་ནམ་རྒྱུན་ཐུགས་སྣང་བྱེད་དགོས་ཡ་ལ་དགེ་སློང་སེར་པོ་ཟེར་ད་དམའ་འབེབས་བྱས་བསྡད་ཅིག་ར། ད་དེ་མ་ཡིན་པ་ཁོ་རང་ཚོ་གི་ལུགས་ཀྱི་ཅིག་འདུལ་བའི་གི་ཉམས་བཞེས་དེ་དཔེ་ཧ་ཅང་གཏིང་ཟབ་པོ། དེ་ནས་འདུལ་བའི་གི་ཉམས་བཞེས་དེ་དེ་ནས་གནང་བསྡད་དེ་ང་རང་ཚོ་ཁོང་རྣམ་པ་ཚོ་ལ་རྗེས་སུ་ཡི་རང་བྱེད་དགོས་ཡ་ཅིག་འོ་དེ་འདྲ་བྱས་ད་ད་ལོ་གི་མཉམ་ཞུགས་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་མྱོང་ཚོར་དེ་འདྲ་ཅིག་སྐྱེས་སོང་ཟེར། དེ་བཤད་དུས་དེ་ནི་ང་ཚོ་བགྲོ་གླེང་བྱེད་པའི་བརྒྱུད་རིམ་གྱི་ཁྲོད་དུ་ཡང་ང་རང་ཚོ་གི་གནས་བརྟན་སྡེ་པའི་གི་ད་པཱ་ལིའི་སྐད་ཐོག་ལ་བཞུགས་པའི་གི་མདོ་མང་པོ་ཅིག་དེ་ནི་འདས་པའི་ལོ་རྒྱུས་ཐོག་ལ་བསྒྱུར་ཡོད་རེད། དེ་ནི་དགེ་འདུན་ཆོས་འཕེལ་སྐབས་ནས་བཟུང་ནས་མང་པོ་ཅིག་བསྒྱུར་ཡོད་རེད། ང་རང་ཚོ་གི་ཡང་ལེགས་སྦྱར་གྱི་སྐད་ཡིག་ཐོག་ལ་ཡོད་པའི་གི་མདོ་མང་པོ་ཅིག་ཕར་བསྒྱུར་རོགས་བྱེད་ཟེར་ཡ་འདྲ་བོ་དང་། ད་ཅིག་ཕར་ཚུར་གཉིས་ཀ་བསྒྱུར་ཐུབ་པ་ཡིན་ན་དེ་གི་ཤེས་ཡོན་དེ་བརྟན་པོ་གནས་ཡ་ལ་ང་ཚོ་མ་འོངས་པར་ཕན་ཐོགས་ཀྱི་འདུག་འོ་དེ་འདྲ་བྱས་ནས་ད་ང་ཚོ་ཕར་ཚུར་བསམ་ཚུལ་བརྗེ་ནས་དེ་དང་དེ་ལ་སོགས་པ་བསམ་ཚུལ་བརྗེ་ནས་མང་པོ་ཅིག་བྱུང་སོང་ཟེར། དེ་ནས་འདི་ལས་གཞི་འདི་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་པ་དེ་ད་རེས་གོང་དུ་བཤད་བསྡད་པ་འདི་ཚོ་མྱོང་ཚོར་ཆེན་པོའི་ཐོག་ནས་འོ་དེ་འདྲ་ཅིག་བཤད་ཡིན། ད་དང་པོ་སྤྱི་ཟླ་12པའི་ཚེས་པ་20ལ་ཡ་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་འཛོམས་པ་རེད། གནས་མཆོག་རྡོ་རྗེ་གདན་ལ་འཛོམས། གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་ཉི་མ་ལྔ་གི་རིང་ལ་ཨ་ནི་འདུག་སེ་བྱས་ནས་ཕ་གི་ལ་ད་གནས་སྐོར་ཕེབས་ཡ་དང་དེ་ནས་སྨོན་ལམ་ཆེན་མོ་ཨ་ནི་ཉི་མ་གཉིས་ཀྱི་རིང་ལ་འོ་འདུག་སེ་ཚོགས་གནང་ཡོད་རེད། དེ་ནས་དེའི་རྗེས་ལ་ཨ་ནི་ཝཱ་ར་ཎ་སི་ལ་ཕེབས་རེད། ཝཱ་ར་ཎ་སི་ལ་ཉི་མ་ལྔ་གི་རིང་ལ་ཡ་ཨ་ནི་བགྲོ་གླེང་བྱེད་ཡ་དང་གནས་སྐོར་བྱེད་ཡ་བྱས། ཨ་ནི་ད་དེའི་ཐོག་ལ་ཡ་ཨ་ནི་བགྲོ་གླེང་མང་པོ་ཅིག་ད་གཙོ་བོ་ཆོས་འདུལ་བ་གཞི་བཞག་བྱས་ནས་འོ་འདུག་སེ་བྱས་ནས་བགྲོ་གླེང་གནང་ཡོད་རེད། ད་དེའི་རྗེས་ལ་ཡ་ཨ་ནི་ད་ཁ་སང་སྤྱི་ཟླ་2པའི་ཏ་རིག་1ནས་ཐའི་ལེན་ལ་ཡ་ཨ་ནི་ད་ཉི་མ་20ཡས་མས་དེ་འདྲ་ལ་ཨ་ནི་འདུག་སེ་བྱས་ནས་ད་དགོན་པ་ཁག་ཆེ་ཡ་དེ་འདྲ་ཨ་ནི་ད་གཙོ་བོ་ནགས་ཀྱི་དགོན་པ་དེ་འདྲ་ལ་ཡ་ཨ་ནི་ད་ དགོན་པ་དྲུག་ཙམ་ལ་ཨ་ནི་ཕེབས་ཡོད་རེད། དེ་ཕེབས་པའི་སྐབས་ལ་ཨ་ནི་ཁོང་རྣམ་པ་གིས་ད་ནང་གི་དགོན་པ་དེ་དག་གི་ཨ་ནི་ཅིག་ནམ་ཞག་རྒྱུན་ལྡན་གྱི་ད་ཨ་ནི་ཉི་མ་རེ་རེ་བཞིན་དུ་ཨ་ནི་ཆོས་ཕྱོགས་ཀྱི་མཛད་སྒོ་ག་རེ་ག་རེ་གནང་གི་ཡོད་མེད་དང་། ཨ་ནི་སྒོམ་སྒྲུབ་ཉམས་ལེན་རེད། དེ་ག་ནང་བཞིན་དུ་ཨ་ནི་ཁོང་རྣམ་པ་གིས་ཨ་ནི་ཅིག་ད་གཙོ་བོ་དྲན་པ་ཉེར་བཞག་གཙོ་བོ་འདོན་གནང་ནས་སྒོམ་དེ་རེ་གནང་གི་འདུག་དེ་ཡིན་དུས་ཙམ་པ་དེ་དག་གི་ཨ་ནི་ཐོག་ལ་ཡང་ང་ཚོ་བགྲོ་གླེང་བྱེད་ཡ་དང་། དེ་ནས་སྒོམ་ཉམས་ལེན་ག་རེ་ག་རེ་གནང་གི་ཡོད་མེད་རྒྱུས་ལོན་བྱེད་ཡ་དེ་འདྲ་གནང་ཡོད་རེད། ད་དེ་ནས་མར་ཡོང་ནས་ཨ་ནི་ཁ་སང་བོད་པའི་ལོ་གསར་སྤྱི་ཟླ་2་པའི་ཚེས་པ་18 19་དེ་འདྲ་ལ་ད་བོད་པའི་ལོ་གསར་འཁེལ་གྱི་ཡོད་པ་ཡིན། ད་ནི་ངས་བོད་པའི་ལོ་གསར་སྲུང་བརྩི་བྱས་པ་རེད། བོད་པའི་ལོ་གསར་སྐབས་ལ་ཡ་དེ་ནས་བླ་མ་མཆོད་པའི་ཚོགས་དང་འབྲེལ་བའི་སྒོ་ནས་ཨ་ནི་ང་ཚོ་གི་ནི་ཅིག་ད་ཚོགས་ཕུལ་ཡ་དང་། དེ་ག་ནང་བཞིན་དུ་ཨ་ནི་ད་རིགས་ལམ་གྱི་ཐོག་ལ་ཡ་ཨ་ནི་དབུ་མའི་སྐོར་ལ་ཡ་ཨ་ནི་དོགས་གཅོད་ཨ་ནི་བགྲོ་གླེང་ཟེར་དགོས་རེད་པ། ད་ཨ་ནི་རྟགས་གསལ་བཏང་བྱས་འདུག་སེ་བྱས་ནས་ད་མི་མང་པོ་ཅིག་འཛོམས་བྱས་དེ་འདྲ་གནང་ཡོད་རེད། དེ་ནས་ད་དེའི་རྗེས་ལ་ཡ་ཤེས་རིག་གླིང་ག་ལ་ཕེབས་པ་རེད། ཤེས་རིག་གླིང་ག་ལ་ཡ་ཨ་ནི་ད་ཉི་མ་བདུན་ཕྲག་གཉིས་ལྷག་གི་རིང་ལ་ཡ་ཨ་ནི་ད་ཤེས་རིག་གླིང་ག་ལ་ནང་གི་དགོན་པ་ཁག་ཅིག་ལ་ཕེབས་ཡ་དང་། ཨ་ནི་ནང་གི་དགོན་པ་དེ་དག་གི་མཁན་པོ་དེ་ཚོ་མཇལ་ཡ་དང་། ཁོང་རྣམ་པ་གི་སྒོམ་སྒྲུབ་ཉམས་ལེན་ག་རེ་བྱེད་ཀྱི་ཡོད་མེད་ལ་སོགས་པའི་ད་དེ་འདྲ་བྱས་ནས་གང་ལྟར་ད་ཨ་ནི་ཁོང་རྣམ་པ་མང་ཆེ་བ་ད་གནས་བརྟན་སྡེ་པའི་ལུགས་གཞི་བཞག་བྱས་ནས་ད་འདུག་སེ་བྱས་ནས་ད་གང་ལྟར་ཨ་ནི་དམ་ཆོས་འདུལ་བ་དང་དེ་ག་ནང་གི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཆགས་བསྡད་ཡོད་རེད། ང་ཚོ་ལྟ་བུ་ཡིན་པ་ཡིན་ན་ཨ་ནི་ད་ལེགས་སྦྱར་གྱི་ད་ཨ་ནི་ཆོས་བརྒྱུད་ཀྱི་ད་ཨ་ནི་བསྟན་པ་འཛིན་མཁན་ཆགས་བསྡད་ཡོད་རེད་པ་ལ། དེ་ཡིན་དུས་ཙམ་པ་ལ་མདོར་ན་ད་སྡེ་པ་གཉིས་ཀའི་གི་ཨ་ནི་ལུགས་ལ་ཡ་ཨ་ནི་ད་ཆོས་འདུལ་བའི་ཉམས་ལེན་ག་རེ་གནང་གི་ཡོད་མེད། དེ་ག་ནང་གི་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྟངས་ག་རེ་གནང་གི་ཡོད་མེད་ལ་སོགས་པའི་ད་མདོར་ན་ཨ་ནི་རྒྱལ་བ་དོན་གྱི་བདག་པོའི་ད་ཨ་ནི་དམ་བཅའ་བཞི་གི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ལོགས་ལ་ཡ་ཨ་ནི་ད་ཆོས་བརྒྱུད་ཨ་ནི་ག་རེ་ཟེར་དགོས། ད་རིས་སུ་མ་ཆད་པ་མཐུན་སྒྲིལ་གནང་དགོས་ཡ་སོགས་དེ་གི་ཆ་ཤས་ཅིག་ལ་ཆགས་བསྡད་པ་ཅིག་དང་། ད་ཨ་ནི་འདི་ཧ་ཅང་གི་ཨ་ནི་ལེགས་སྦྱར་ག་རེ་ཟེར་དགོས། ད་ཧ་ཅང་གི་ད་དཔེ་ཤེས་ཡོན་བརྗེ་ལེན་དེ་ཧ་ཅང་གི་ཨ་ནི་གནད་འགག་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག། ཐོག་མར་ང་ཚོ་རྒྱ་གར་ནང་འགོ་ཚུགས་དུས་ནས་ད་སོ་སོ་དམིགས་བསལ་གྱི་མྱོང་ཚོར་ཟེར་ན་ད་ང་རང་ཚོ་ཁོར་ཡུག་ནང་ཡིན་ཙང་ཨ་ནི་དེ་འདྲའི་བགྲོ་གླེང་བྱེད་དུས་ད་དེ་འདྲའི་སྐབས་སུ་མ་གཏོགས་ཅིག་གི་དམིགས་བསལ་གྱི་ཨ་ནི་ཚོར་བ་ཟེར་ནས་ད་ང་རང་ཚོ་ཁོར་ཡུག་ནང་ཡིན་ཙང་ནས་ཞེ་དྲག་ཞེ་དྲག་ད་དེ་འདྲའི་འདྲ་བོ་ཅིག་བྱུང་མ་སོང་། བགྲོ་གླེང་བྱེད་དུས་ཙམ་པ་ལ་ཡང་ཨ་ནི་ད་ང་ཚོ་རིམ་པ་མང་པོ་ཅིག་བྱས་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་དམིགས་བསལ་གྱི་ཚོར་བ་ཁ་ཤས་བྱུང་སོང་། ད་དེ་རྗེས་ལ་ཕར་ཕྱོགས་བསྡོམས་བྱས་ནས་ཞུས་པ་ཡིན་ན་ད་ང་ཚོ་དེ་ནས་ཚུར་ཤེས་རིག་ལམ་ཁ་བྱས་ཨ་ནི་ཐེ་ལན་བྱས་ཨ་ནི་ཤེས་རིག་ལམ་ཁ་ནས་སླེབས། ཨ་ནི་དེ་འདྲའི་གི་ཟླ་བ་གཉིས་ཕལ་ཆེར་གསུམ་མ་ཟིན་ཙམ་ཅིག་ལ་ཡང་ཨ་ནི་ང་ཚོ་འཕགས་པ་གནས་བརྟན་སྡེ་པའི་དགེ་འདུན་པ་དང་ལྷན་དུ་ཨ་ནི་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་རེད། ཤེས་ཡོན་བརྗེ་ལེན་གྱི་ཐད་ལ་ཡང་ཞུ་དུས་ཙམ་པ་ལ་ཡང་དམིགས་བསལ་གྱི་ད་མྱོང་ཚོར་ཟེར་ན་ད་ངས་རྡོག་རྡོག་ཞུས་པ་ཡིན་ན། ཁོ་རང་ཚོ་གིས་ཨ་ནི་ད་ང་ཚོ་འདུལ་བའི་གི་ཕྱག་ལེན་ཕྲ་མོ་དེ་ཚོ་ལ་ཡང་ལག་ལེན་བསྟར་སྟངས་དེ་ཚོ་དཔེ་ཞིབ་ཚགས་འདྲ་པོ་ཅིག་མཇལ་སོང་། དེ་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་ཨ་ནི་བགྲོ་གླེང་བྱེད་དུས་ཙམ་པ་ལ་ཡང་ང་རང་ཚོ་ཨ་ནི་བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་དེ་ཚོ་གཉའ་ཞུམ་དགོས་ཁྱོན་ནས་མི་འདུག་བསམ་བསམ་ཅིག་སོ་སོ་ཡིན་ན་ཚོར་སྣང་ཆེན་པོ་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། སློབ་སྦྱོང་ལོ་ངོ་20་རྩ་གྲངས་30་མ་ཟིན་ཙམ་གྱི་དེ་འདྲའི་གི་སློབ་སྦྱོང་བྱས་ནས་གཞུང་ཆེན་བཀའ་པོད་ལྔ་ཨ་ནི་ཚང་མ་ལ་ཡ་དེ་འདྲའི་གི་དེ་བརྡར་ཤ་བཅད་ནས་དེ་བྱས་དེ་གི་འཕགས་པ་གནས་བརྟན་སྡེ་པའི་དགེ་འདུན་ད་ལྟ་ང་ཚོ་ཚང་མ་རང་ད་ཨ་ནི་ཐུག་ཡོད་མ་རེད། ད་གང་ལྟར་ང་ཚོ་ཐུག་ཚད་གང་ག་དེའི་ནང་ལོགས་ང་ཚོ་ཨ་ནི་གཉའ་ཞུམ་དགོས་ཁྱོན་ནས་མི་འདུག་བསམ་བསམ་འདྲ་པོ་ཅིག་ད་དམིགས་བསལ་གྱི་ཚོར་སྣང་ཆེན་པོ་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ང་ཚོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ཚོ་མི་འབོར་ཉུང་ཉུང་རེད། ངས་དེ་སྔ་ཞུས་མྱོང་། མི་འབོར་ཉུང་ཉུང་རེད། ཨ་ནི་གནས་སྟངས་སྐྱོ་པོ་ཅིག་འོག་ལ་ཡོད་རེད་དེ། རྒྱལ་ཁབ་རང་བཙན་ཡོད་པ་ཆོས་ལྡན་རྒྱལ་ཁབ་སྟོབས་ཆེན་པོ་འདི་འདྲའི་ཅིག་གི་དགེ་འདུན་པའི་གྲས་ནས་ང་ཚོ་གི་དངོས་གནས་དྲང་གནས་ཀྱི་ཨ་ནི་ཤེས་ཡོན་བརྗེ་ལེན་གྱི་སྟེང་ནས་ཞུ་དུས་ཙམ་པ་ལ་ཡང་ཨ་ནི་གཉའ་ཆག་དགོས་ཡ་རྩ་བ་ཉིད་ནས་མི་འདུག་བསམ་བསམ། དེ་ཡིན་དུས་ཙམ་པ་ལ་བླ་མ་ལ་དད་པ་ལྷག་ཏུ་འཕེལ་ཡ་འདྲ་པོ་ཅིག་བྱུང་སོང་། འོ་དེ་འདྲ་ཅིག་ཡིན། དེ་ཡིན་དུས་ཙམ་པ་ལ་ད་ངས་མཐའ་སྡོམ་དེ་ག་རེ་ཞུ་ཡ་ཡིན་ལབ་ན། ཁོ་ཚོ་གི་ཕྱག་ལེན་གནང་བཞིན་པ་དེ་ང་ཚོ་གནང་མ་ཐུབ་ཡ་ག་གེ་ཅིག་མི་འདུག། ད་རྡོག་རྡོག་ཞུས་ན། ང་ཚོ་གནང་བསྡད་ཡ་དེ་ཁོ་ཚོ་གི་གནང་ལབ་ན་ཞེ་དྲག་ཁག་པོ་མེད་འགྲོ་བསམ་བསམ་ཅིག་ད་དངོས་གནས་དྲང་གནས་ཀྱི་སོ་སོའི་ཚོར་སྣང་དངོས་གནས་དེ་ཡིན། ད་རང་རང་ག་ཟེར་གཞན་ལ་སྨད་ར་བཏང་བ་དང་རང་ཕྱོགས་ལ་བསྟོད་པ་བཏང་བ་ག་གེ་ཅིག་མེད། ག་རེ་ཟེར་ན་ང་ཚོ་ལོ་ངོ་20་རྩ་གྲངས་30་མ་ཟིན་ཙམ་ཅིག་གི་དེ་འདྲའི་གི་དེ་བྱས་ཏེ་དཔེ་མ་སྲིད་ཀྱི་ཨ་ནི་རླབས་ཆེན་པོ་ཅིག་ཚོར་སོང་། ཨ་ནི་ད་ཤེས་རིག་ལམ་ཁ་ཡིན་ན་དེ་ཚོ་གི་དངོས་གནས་དྲང་གནས་ང་ཚོ་བོད་བརྒྱུད་ནང་བསྟན་གྱི་བྲོ་བ་འདྲ་པོ་དེ་ཕལ་ཆེར་རྙེད་བསྡད་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་ང་རང་མཐའ་མ་དེ་ལ་ཡང་ཨ་ནི་ཚོར་སྣང་དེ་འདྲ་ཞིག་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ལས་གཞི་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ནས་ཨ་ནི་གཉིས་པ་ཨ་ནི་ཆོས་ལུགས་མཐུན་སྒྲིལ་ཟེར་དེའི་ཁོངས་ཀྱི་དེ་ཡི་ཆ་ཤས་ཟེར་ན་མི་འདུག་ད་ཨ་ནི་ནང་པ་ནང་ཚགས་ཨ་ནི་འཕགས་པ་གནས་བརྟན་སྡེ་པ་དང་ཨ་ནི་ང་རང་ཚོའི་ལེགས་སྦྱར་ཆོས་བརྒྱུད་བར་གྱི་དགེ་འདུན་པའི་ཤེས་ཡོན་བརྗེ་ལེན་འདི་བྱུང་བ་ལ་བརྟེན་ནས་ད་དཔེར་ན་ཆ་བཞག་པ་ཡིན་ན་དེ་སྔ་ང་རང་ཚོ་ཨ་ནི་ཕར་ཚུར་གྱི་ཨ་ནི་ད་སྟོང་ཆ་ཟེར་ན་མི་འདུག་མཐོང་སྟངས་ ག་ཟེར་བ་རེད། ཏོག་ཙམ་ཐག་རིང་པོ་འདྲ་བོ་ཅིག་བཞུགས་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། ཨ་ནི་ད་ལྟ་ང་ཚོ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་ཡང་ང་ཚོ་ལ་རྒྱུས་ཡོད་ཆགས། ང་ཚོ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་ལ་རྒྱུས་ཡོད་ཆགས། དེ་ཡིན་དུས་ཙམ་པ་ལ་ང་རང་གིས་ད་མཐའ་བསྡོམས་ནས་ཞུས་པ་ཡིན་ན། ང་ཚོ་འདི་དེ་རིང་ཨ་ནི་བོད་བརྒྱུད་ནང་བསྟན་ཟེར་ན་མི་འདུག་ཐེག་ཆེན་བཀའ་སྒྲུབ་འདྲ་པོ་ཅིག་དངོས་གནས་དྲང་གནས་ཀྱི་ཡག་པོ་བྱུང་སོང་བསམ་པ་འདྲ་ཅིག་ཨ་ནི་ཚོར་སྣང་དེ་འདྲ་ཅིག་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ཡང་ལས་གཞི་འདི་ལ་ཡང་ཨ་ནི་དེ་སྔ་ཡིན་ན་ཡང་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་རིས་སུ་མ་ཆད་པའི་ཚང་མས་རྒྱབ་སྐྱོར་གནང་པ་རེད་ལ། ཨ་ནི་དངོས་གནས་དྲང་གནས་ཀྱི་མུ་མཐུད་ནས་གནང་རོགས་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་ཡིན་དུས་ཙམ་པ་ལ་ལས་ཀྱི་ཨ་ནི་སྣེ་མོར་གཏོགས་པ་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་ཡ་ཡིན། སྤྱི་ཟླ་2་པའི་ཚེས་21་ལ་ང་ཚོ་སི་རི་ལང་ཀ་ལ་འབྱོར་རེད། སི་རི་ལང་ཀ་ལ་ཡིན་ན་ཡང་ད་ལོ་དམིགས་བསལ་གྱི་ད་ལོ་བཞི་པ་དེ་ལ་གོ་སྒྲིག་བྱེད་མཁན་དེ་ནི་སི་རི་ལང་ཀ་ནང་པའི་མཐོ་སློབ་ཆེན་པོ་ཅིག་ཡོད་རེད། ད་ནི་Buddhist and Pali University ནང་པ་དང་པཱ་ལི་གི་མཐོ་སློབ་ཟེར། ད་ཁོ་རང་གི་ད་སྤྱིར་བཏང་མཐོ་སློབ་ཁོ་རང་ཡང་གཞུང་འབྲེལ་གྱི་མཐོ་སློབ་ཅིག་རེད་ཤག་ད་གཞུང་གི་རྒྱབ་སྐྱོར་ཡོད་མཁན་ཅིག་ཁོ་རང་གོ་སྒྲིག་གནང་། གོ་སྒྲིག་ཚོགས་ཆུང་ཟེར་ན་ད་གོ་སྒྲིག་གནང་མཁན་ཁོང་ཚོ་ཡུ་ནི་ཝར་སི་ཊི་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སི་རི་ལང་ཀ་ལ་འབྱོར་བ་དང་ང་ཚོ་དང་པོ་དེ་ཡང་ཨ་ནི་སི་རི་ལང་ཀ་གི་ཤིང་ནགས་དགོན་པ་སྐད་གྲགས་ཆེ་ཤོས། ད་ཕལ་ཆེར་རྒྱ་ཁྱོན་བྱས་པ་ཡིན་ན་དགོན་པ་ཁོ་རང་ལ་ཨེ་ཀར། དགོན་པ་ཁོ་རང་གི་ས་གཞི་ལ་བྱས་ན་ཨེ་ཀར་5000་ལྷག་ཙམ་ཡོད་རེད་གསུང་གི་འདུག་ད་ཁོ་རང་དགོན་པ་ཁོ་རང་ཆགས་ས་ལ་ཨེ་ཀར་2000་ལྷག་ཙམ་ཡོད་ས་རེད། དེ་འདྲའི་དགོན་པ་ཆེན་པོ་ཅིག་ལ་ང་ཚོ་འགྲོ་ནས་ཅིག་ཡང་དགོན་པ་ཁོ་རང་ལ་ཕ་གི་ལ་སྒོམ་རྒྱག་ཡས་རེད། ཡང་ཅིག་ཁོང་ཚོའི་ལུགས་ཀྱི་གསུང་ཆོས་ད་ཅིག་ག་ལབ་དགོས་རེད། དྲན་པ་ཉེར་བཞག་དང་དེ་ལ་དེ་ལ་སོགས་པའི་གི་ཅིག་གསུང་ཆོས་ཞུ་ཡས་ལ་སོགས་པ་དེ་འདྲ་བྱུང་སོང་། ཨ་ནི་དེ་ནས་ཨ་ནི་ད་ཁོ་རང་ཚོ་གི་གནའ་བོའི་རྒྱལ་ས་རྙིང་པ་མང་ག་པའི་གྲོང་ད་ཅིག་ཨ་ནུ་ར་དྷ་པུ་ར་དེ་ལ་གནས་སྐོར་འགྲོ་ཡས་ལ་སོགས་པ་དང་། ཨ་ནི་དེ་ནས་སངས་རྒྱས་ཀྱི་ཚེམས་ཀྱི་རིང་བསྲེལ་བཞུགས་ས་ཨ་ནི་ཀན་ཌི་ལ་ཨ་ནི་མར་གནས་སྐོར་འགྲོ། དེའི་སྐབས་དུ་ལ་ཡང་ཅིག་ཨ་ནི་བླ་ཆེན་ཁག་ཚང་མ་ལ་མཇལ་ཁ་ཞུས། དམིགས་བསལ་གྱི་ཀན་ཌི་ལ་ད་ང་ཚོ་ཁོང་ཚོ་གི་སི་ཡམ་ནི་ཀ་ཡ་ཟེར་ད་སི་ཡམ་གྱི་བརྒྱུད་པ་སྡོམ་རྒྱུན་དེ་གི་བླ་ཆེན་ཆེ་ཁག་གཉིས་ཡོད་རེད། ད་ཅིག་མ་ལ་ཝ་ཏ་ཅབ་ཊར་དང་ཨ་སི་ཀི་རི་ཅབ་ཊར་གཉིས་ཀྱི་བླ་ཆེན་གཉིས་ལ་མཇལ་ཁ་ཞུས། ཨ་ནི་ཁོང་ཚོ་གི་ཡང་བཀའ་སློབ་ཕེབས་ཡ་ལ་སོགས་པ་དང་། དེ་ནས་མཐའ་མ་ང་ཚོ་ད་མཐོ་སློབ་ཁོ་རང་ཚོ་ཡོང་ནས་མཐོ་སློབ་ལ་ཉི་མ་གཉིས་ཀྱི་རིང་ལ་བགྲོ་གླེང་བྱས། ཉི་མ་གཉིས་ཀྱི་བགྲོ་གླེང་མ་བྱས་པའི་སྔོན་ལ་ད་ཅིག་དབུ་འབྱེད་མཛད་སྒོ་དེ་ལ་ཡང་ཅིག་མཐོ་སློབ་ཀྱི་VC རིགས་བདག་མཆོག་དངོས་སུ་ཕེབས་ནས་ཅིག་ང་ཚོ་ལ་ཅིག་ཕེབས་བསུ་གནང་ཡ་རེད། ཨ་ནི་བགྲོ་གླེང་ཚོགས་པའི་ཁ་ཐུག་ལ་ཡིན་ན་ཡང་ཨ་ནི་སློབ་གྲྭ་གི་ཅིག་ཉེ་བའི་གཙུག་ལག་རབ་འབྱམས་པ་གཙུག་ལག་རབ་འབྱམས་པའི་སློབ་ཕྲུག་ལ་སོགས་པ་ཚང་མ་འཛོམས་ནས་ཅིག་ཚོགས་ཁང་ཏག་ཏག་ཁེངས་བསྡད་འདྲ་བོ་དང་། ཡང་ཅིག་དེའི་ཁ་ཐུག་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་སྡེ་ཚན་ཁག་མི་འདྲ་བ་དཔེར་ན་ཕེ་ཀལ་ཊི་མི་འདྲ་བའི་གི་ཨ་ནི་འགན་འཛིན། ཨ་ནི་ཡང་ཅིག་རེ་ཇི་སི་ཊར་ལ་སོགས་པའི་གི་ཅིག་སློབ་གྲྭ་གི་ཨ་ནི་ག་ལབ་དགོས་རེད། ད་གང་ལྟར་དེ་འདྲའི་མང་པོ་ཕེབས་ནས་མཉམ་ཞུགས་གནང་ཡ་ལ་སོགས་པ། མདོར་བསྡུས་ན་ཅིག་སི་རི་ལང་ཀ་ལ་ཡིན་ན་ཡང་ཅིག་སློབ་གྲྭ་ཅིག་གཞུང་གི་མཐོ་སློབ་ཆེན་པོ་ཅིག་གི་རྒྱབ་སྐྱོར་ཡོད་པའི་ཐོག་ནས་ལས་གཞི་ཚགས་ཚུད་པོ་བྱུང་སོང་། ཨ་ནི་མ་ཟད་ཉི་མ་ད་ང་ཚོ་ཁ་སང་རེད། ད་ཁ་སང་ཉི་མ་མཐའ་མ་དེ་ལ་དཔེར་ན་ཉིན་གུང་ཞལ་ལག་ཁ་ཐུག་ཡིན་ན་ཡང་སི་རི་ལང་ཀ་གི་དཔེར་ན་ཕྱོགས་འགལ་ཚོགས་པའི་གི་ཚོགས་གཙོ་ཨ་ནི་དང་ཚོགས་གཙོ་དང་ཨ་ནི་ཅིག་གཞུང་ཞབས་མི་སྣ་མང་པོ་ཅིག་ཕེབས་ནས་ཉིན་གུང་ཞལ་ལག་ཕུལ་ཡ་ལ་སོགས་པ་དེ་འདྲའི་གི་ཅིག་ད་ལྟ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་མང་པོ་སྟོན་གྱི་འདུག་སོང་ཙང་གང་ལྟར་སི་རི་ལང་ཀ་ལ་ཚོགས་པའི་རིང་ལ་ཡང་ཅིག་མཉམ་དུ་མི་མང་གི་ངོས་ནས་རེད། ཨ་ནི་དགོན་པ་ངོས་ནས་ཅིག་རྒྱབ་སྐྱོར་ཚད་མཐོ་པོ་གི་གནང་པ་འདུག་དེ་ནས་སྤྱིར་བཏང་ང་ཚོ་སི་རི་ལང་ཀ་ལ་འབྱོར་ནས་ཕ་གིའི་མང་ག་པའི་གྲོང་ལ་ང་ཚོ་ཉི་མ་གཅིག་བསོད་སྙོམས་ལ་འགྲོ་རེད། ད་བསོད་སྙོམས་འགྲོ་བའི་ཁ་ཐུག་ལ་ཡང་ཕལ་ཆེར་མི་གྲོང་ཁྱེར་གྱི་ཅིག་དབུས་སུ་མར་འགྲོ་བའི་ཁ་ཐུག་ལ་ད་གང་ལྟར་གྲོང་ཁྱེར་ནང་ལ་ཡོད་པའི་གི་མི་མང་པོ་ཞིག་འཛོམས་ཤག་ཕལ་ཆེར་མི་སྟོང་ཕྲག་གསུམ་བཞི་ལྔ་འཛོམས་ཡོད་ས་རེད། ད་དེ་འདྲའི་འཛོམས། ཡིན་དེའི་ཁ་ཐུག་ལ་གོ་སྒྲིག་གཙོ་བོ་གནང་མཁན་དེ་ལ་ད་གང་ལྟར་མང་ག་པའི་གྲོང་གི་ད་གོ་ཝར་ནར་ཁོ་རང་སྐུ་དངོས་སུ་ཕེབས་ནས་ཕ་གི་ལ་ང་ཚོ་བསོད་སྙོམས་ཕུལ་ཡས་དང་། ང་ཚོ་བསོད་སྙོམས་ཕུལ་བའི་ཁ་ཐུག་ལ་ཡང་གོ་ཝར་ནར་ཁོ་རང་གི་ཅིག་ལས་ཁུངས་མདུན་ལ་འགྲོ་ནས་བསོད་སྙོམས་བཞེས། དེ་ནས་མར་སྐོར་ར་བརྒྱབ་ནས་ད་གྲོང་ཁྱེར་ཡོངས་ལ་སྐོར་ར་བརྒྱབ། དེ་འདྲ་ལ་སོགས་པའི་གི་རྒྱབ་སྐྱོར་ཆེན་པོ་གནང་སོང་། ཡིན་མ་ཟད་ད་ང་ཚོ་ཉི་མ་མཐའ་མ་དེ་ལ་ང་ཚོ་ད་ཅིག་ཐའི་དང་ཨ་ནི་སྤྱིར་བཏང་དེ་ལ་སི་རི་ལང་ཀ་ལ་ཡོད་པའི་ཁ་ཐུག་ལ་ང་ཚོ་མཉམ་ཞུགས་གནང་མཁན་ལ་ཐའི་ལེན་དང་སི་རི་ལང་ཀ་ང་ཚོ་བོད་བརྒྱུད་ཀྱི་བྱས། ཨ་ནི་བོད་བརྒྱུད་ནང་ལོགས་ནས་ཅིག་ནེ་པ་ལི་ནས་བལ་ཡུལ་ནས་ཕེབས་མཁན། འབྲུག་ནས་ཕེབས་མཁན། རྒྱ་གར་ནས་ཕེབས་མཁན་སོགས་པའི་དགེ་སློང་མང་པོ་ཅིག་ཡོད་རེད། ཁོང་ཚོ་དེ་ལ་ཞལ་ལག་གི་སྦྱིན་བདག་གནང་མཁན་དེ་ལ་ཡང་ཕྱོགས་འགལ་ཚོགས་པའི་གི་ཚོགས་གཙོ་ས་ཇིད་ཀུ་མར། ད་ཁོ་རང་མཚན་ལ་ས་ཇིད་ཀུ་མར་ཞུ་གི་འདུག་ཁོ་རང་གིས་གཙོས་པའི་ད་ཁོ་རང་གི་ཨ་ནི་འཐུས་མི། གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་ཕེབས་ནས་གང་ལྟར་ཞལ་ལག་ཕུལ་ཡས་ལ་སོགས་པའི་གང་ལྟར་རྒྱབ་སྐྱོར་ཚད་མཐོན་པོ་གནང་གི་འདུག།